ད་རེས་ཨ་རིའི་ཀ་སྨད་ཐེག་གསུམ་ཆོས་གླིང་གི་ང་ཚོ་གཙུག་ལག་ཁང་ནང་ལོགས་ལ་ཡ་ཨ་ནི་དཔལ་མཉམ་མེད་བཀའ་བརྒྱུད་པའི་སྨོན་ལམ་ཐོག་མར་དབུ་བརྙེས་པ་དེ་ལ་ཡ་ངས་ཤིས་བརྗོད་དང་སྨོན་འདུན་བཟང་པོ་ཞུ་གི་ཡོད། དེ་ཡང་ད་རེས་ཉི་མ་ལྔའི་རིང་ལ་ཡ་སྨོན་ལམ་ཚུགས་ཡག་གི་མཛད་རིམ་ཡོད་པ་དང་། དེ་དང་ཆབས་ཅིག་ཏུ་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ཞབས་ཀྱིས་བཅགས་ནས་ཨ་ནི་མི་འཁྲུགས་པའི་བཀའ་དབང་གནང་ཡག་གིས་མཚོན་པའི་ཆོས་ཀྱི་མཛད་སྒོ་གཟབ་རྒྱས་ཚུགས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་རིང་འདིར་ཅིག་ཕེབས་པའི་དགེ་འདུན་པ་དང་ད་ག་ནང་བཞིན་སེར་སྐྱ་མང་ཚོགས་ཚང་མ་ལ་ཡ་ཨ་ནི་ངའི་ངོས་ནས་ལྷག་བསམ་དཀར་པོ་མཚོན་པའི་སྨོན་འདུན་དང་འཚམས་འདྲི་བཟང་པོ་ཞུ་གི་ཡོད། དེ་ཡང་སྤྱིར་བཏང་གི་སྨོན་ལམ་ཟེར་ཡག་དེ་ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གནས་སྐབས་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་འདོད་པའི་སྨོན་ལམ་བཟང་པོས་དབུ་ཚུགས། ཨ་ནི་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་གནས་སྐབས་སུ་ཡང་དེ་ལྟ་བུའི་བྱམས་བརྩེའི་རང་བཞིན་གྱི་སྨོན་ལམ་བཟང་པོ་རྒྱུན་ཆད་མེད་པར་རྒྱུན་བསྐྱངས། མཐར་མངོན་པར་རྫོགས་པར་བྱང་ཆུབ་པའི་ཚེ་ན། རང་གཞན་གྱི་དོན་གཉིས་ལྷུན་གྱིས་གྲུབ་སྟེ། ཨ་ནི་སྨོན་ལམ་ཉེ་བར་འགྲུབ་པ་ད་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་སྨོན་ལམ་ནི་ཐོག་མཐའ་བར་གསུམ་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་མེད་དུ་མི་རུང་བ་ཅིག་ཡིན་པ་ཡིན་ཙང་། ཚང་མས་དེ་ལ་ཡང་ལྷག་བསམ་དག་པའི་སྨོན་ལམ་དང་གཡོ་སྒྱུ་མེད་པའི་སྒོ་ནས། སྨོན་ལམ་ཚུགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་ནས་ཨ་ནི་ད་རེས་ཀྱི་དགེ་བའི་རྩ་བ་འདི་ལ་བརྟེན་ནས་སྤྱིར་འཛམ་བུ་གླིང་ཡང་སྒོས་སུ་ཨ་རིའི་རྒྱལ་ཁམས་ཐམས་ཅད་བདེ་བ་དང་། ཨ་ནི་མི་ཐམས་ཅད་ཕན་ཚུན་བརྩེ་བ་དང་བྱམས་པས་སྐྱོང་རེས་བྱས་པ། དེ་བཞིན་དུ་ནད་འཁྲུག་མུ་གེ་ལ་སོགས་པའི་གནོད་འཚེའི་རིགས་མཐའ་དག་ཉེ་བར་ཞི་ཞིང་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་སྨོན་ལམ་ཞུ་བསྡད་ཡོད། ཨ་ནི་གལ་སྲིད་ད་ལས་སྨོན་འཛོམས་པ་ཡིན་པ་ཡིན་ན་ང་ཚོ་ཡང་མྱུར་དུ་ཐུག་འཕྲད་ཡོང་ཐུབ་ཡག་གི་རེ་བ་ཡང་ཡོད་རེད། ཐུགས་རྗེ་གནང་།